༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ལ་ཆིབས་བསྒྱུར་བསྐྱང་རྒྱུ་ཐུགས་རེ་གནང་གི་ཡོད་པ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ཏུ་འཐབ་ཇུས་ཀྱི་ལྷན་ཚོགས་ཤིག་ཚོགས་གནང་འདུག། བོད་མདོ་སྨད་མང་ར་རྫོང་གི་ཆུ་ལོག་གནོད་ཐེབས་ཡུལ་མི་ཚོ་ལ་སྲིད་གཞུང་གི་རོགས་སྐྱོར་མེད་པར་དཀའ་ངལ་འཕྲད་བཞིན་ཡོད་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོ་བོད་ཟླ་7པ་གི་ཚེས་3དང་སྤྱི་ལོ་2022ལོ་ཟླ་8པ་གི་ཚེས་30རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ལ་ཆིབས་བསྒྱུར་བསྐྱང་རྒྱུ་ཐུགས་རེ་གནང་གི་ཡོད་ཅེས་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཀྱིས་གསུངས་འདུག། དེ་ཡང་India Today་ཞེས་པའི་གསར་ལས་ཁང་གིས་གནས་ཚུལ་བཀོད་པ་ལྟར་ན། ཉེ་ཆར་ཐའེ་ཝན་ནང་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་Nancy Pelosi མཆོག་འཚམས་གཟིགས་ཕེབས་པའི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ནང་གདན་འདྲེན་ཞུ་དགོས་པའི་དགོངས་དོན་བཏོན་མཁན་ཇེ་མང་དུ་འགྲོ་བཞིན་ཡོད་པར་བརྟེན། གསར་ལས་ཁང་གིས་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་སྐལ་བཟང་རྒྱལ་མཚན་ལགས་སུ་གནད་དོན་འདི་ཐད་བཀའ་འདྲི་ཞུས་པའི་སྐབས། ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་མི་མང་ཚོས་ཤིན་ཏུ་གུས་བརྩི་དང་དད་པ་ཞུ་བཞིན་ཡོད་རེད་ལ། དམིགས་བསལ་ཐའེ་ཝན་ནང་གི་ནང་པའི་གི་དད་ལྡན་པ་སློབ་མ་མང་པོ་ཞིག་གིས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ལ་ཆིབས་བསྒྱུར་གནང་ཐུབ་པའི་ཐུགས་རེ་དང་འབོད་སྐུལ་ཞུ་མཁན་མང་པོ་ཡོད་པར་བརྟེན། ང་ཚོ་ཕྱི་སྲིད་ལས་ཁུངས་སུ་སྙན་སེང་ཞུས་ཡོད་ཅེས་གསུངས་འདུག། ཡང་ཁོང་གིས་མུ་མཐུད་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་ཆིབས་བསྒྱུར་གནང་ཐུབ་པ་ཡིན་ན། དེ་ནི་ཆིབས་བསྒྱུར་ཐོག་མ་ཆགས་ཀྱི་མེད་པ་དང་། དེ་གི་གོང་ལའང་ཐེངས་འགའ་ཤས་ཆིབས་བསྒྱུར་གནང་མྱོང་ཡོད་རེད་ཅེས་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ལ་ཐོག་མར་སྤྱི་ལོ་1997ལོ་དང་། དེ་ནས་རིམ་པས་སྤྱི་ལོ་2001དང་2009བཅས་སོ་སོ་ལ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། འོན་ཀྱང་རྗེས་སུ་རྒྱ་ནག་གི་གནོན་ཤུགས་ཆེ་དྲགས་པའི་རྐྱེན་གྱིས་ཐའེ་ཝན་ནང་ཆིབས་བསྒྱུར་གནང་ཐུབ་མེད་པ་རེད་ཅེས་India Today་ཞེས་པའི་གསར་ཁང་དེ་གིས་གནས་ཚུལ་བཀོད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ཏུ་འཐབ་ཇུས་ཀྱི་ལྷན་ཚོགས་ཤིག་ཚོགས་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་གནས་ཚུལ་ཐོན་པ་ཡིན་ན། ཟླ་འདིའི་ཕྱི་ཚེས་28ཉིན་བོད་མིའི་སྒྲིག་འཛུགས་ཀྱི་གཏན་འབེབས་ཐབས་ཇུས་འཆར་འགོད་ཚོགས་ཆུང་དང་། སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གཉིས་ཀྱི་གོ་སྒྲིག་འོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ཏུ་ཉིན་གཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ཡུ་རོབ་ཐབས་ཇུས་སྐོར་ཚོགས་འདུ་ཚོགས་ཡོད་འདུག། ཚོགས་འདུ་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གཞོན་པ་ཟུར་པ་སྐུ་ཞབས་Martin Bursky་མཆོག་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་རྟེན་གཞི་བྱས་པའི་བསམ་མཛོད་ལྟེ་གནས་ཁང་གི་ངེས་སྟོན་པ་Martin Hala་ལགས། 2000ལོ་གི་ཞི་བདེ་གླེང་སྟེགས་ཀྱི་ངེས་སྟོན་པ་Jakub Kalaba་ལགས། ཨི་ཊ་ལིའི་བོད་རིགས་མཐུན་ཚོགས་ཀྱི་ཚོགས་མི་Gunther Kloeckner་ལགས། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཀྲས་མཐོང་བསྟན་འཛིན་དབང་པོ་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་སྲིད་ཇུས་ངེས་སྟོན་པ་སྐུ་ཞབས་Vincent Martella་ལགས་བཅས་ཀྱིས་ཡུ་རོབ་ཐབས་ཇུས་སྐོར་གསུང་བཤད་གནང་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་11པ་དེ་བཞུགས་སྒར་དུ་ཚོགས་བཞིན་འདུག། གནས་ཚུལ་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་དེ་རིང་ང་ཚོ་དངོས་སུ་གྲོས་གཞིའི་ནང་ལོགས་ལ་དང་པོ་འདི་དབུས་དང་ས་གནས་ཀྱི་རྩིས་ཁྲ་ཞིབ་བཤེར་གནང་ཡ་དེ་རེད། གཉིས་པ་འདི་ཨ་ནི་སྐབས་17ལ་གཏན་འབེབས་གནང་བཞག་པའི་གི་ཨ་ནི་གྲོས་ཆོད་ཁག་ཞིབ་བཤེར་གནང་ཡ། གསུམ་པ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་གི་གཞོན་ནུ་ལྷན་ཚོགས་ཀྱི་དབུས་ས་གཉིས་ཀྱི་ངོས་ནས་ལས་དོན་བྱེད་ཕྱོགས་ཇི་དགེ་སྒང་ལ་རེད། བཞི་པ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་དམིགས་ཡུལ་གཞི་བཞག་གི་ཐོག་ནས་རང་བཙན་འཐབ་རྩོད་ཐོག་ལ་སྔར་ལྷག་ལས་འགུལ་སྤེལ་ཕྱོགས་ཇི་དགེ་སྒང་ལ་རེད། ཨ་ནི་ལྔ་པ་འདི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་བྱང་ཆོས་སྤེལ་གསུམ་དང་འདིའི་སྒང་ལ་བྱས། ཨ་ནི་དྲུག་པ་འདི་བོད་པའི་མང་གཙོ་འཕེལ་རིམ་སྒང་ལ་ཨ་ནི་བོད་གཞོན་ལྷན་ཚོགས་སྒྲིག་འཛུགས་ངོས་ནས་གནང་སྒོ་གནང་ཕྱོགས་ག་རེ་གནང་དགོས་ཡོད་མེད། བདུན་པ་འདི་ཨ་ནི་འདི་ནས་ད་བདུན་པ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་སྲ་བརྟན་དབུས་སའི་འབྲེལ་ལམ་དང་འདི་བྱས་ནས་སྒྲིག་འཛུགས་སྲ་བརྟན་གྱི་ཐོག་འདི་ཆགས་བསྡད་ཡོད། ཨ་ནི་འདི་འདྲ་བྱས་ཙང་སྤྱི་མོས་དགོངས་འཆར་བྱས་ན་ང་ཚོ་གྲོས་གཞི་དོན་ཚན་དགུ་ཆགས་བསྡད་ཡོད་ལགས། རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་འགྲོས་ཀྱི་གནས་སྟངས་དེ་ཧ་ཅང་གི་ད་འགྱུར་འགྲོས་ཆེན་པོ་རེད། ཧ་ཅང་གི་འགྱུར་འགྲོས་ཆེན་པོ་རེད། ད་ཆུང་ཆུང་མ་རེད། རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་དེའི་གི་ད་བསམ་ཚུལ་མཐུན་གྱི་མ་རེད་ལབ་པ་རེད། པོ་ཤི་ལི། པོ་ཤི་ལི་ཟེར་ཡ་དེ་ཁོ་རང་ཚོ་གནས་བབ་གཅིག་པ་རེད། ད་ད་ལྟའི་གནས་བབ་ནང་ན་ཁོ་དེ་མིང་ཙམ་ཡང་ཐོན་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་ནང་ལོགས་ལ་འགྲན་བསྡུར་དང་འགྱུར་བ་འགྲོ་གི་ཡོད་རེད། ན་ཆབ་སྲིད་ཀྱི་གནས་བབ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་ངོས་འཛིན་བྱེད་ཕྱོགས་བལྟས་པ་ཡིན་ན་ཁོ་དཔལ་འབྱོར་གྱི་གནས་བབ་ཡིན་ན་ཡང་ད་སྡུག་རུ་འགྲོ་ཡ། ད་དེ་འདྲའི་གི་ཐོག་ནས་རྒྱ་ནག་གི་ཅིག་དབང་ཆ་གཅིག་སྡུད་རིང་ལུགས་དེ་དམག་དང་དེ་ཚོ་དེ་བེད་སྤྱོད་མ་བཏང་བ་ཡིན་ན་ཅིག་མང་ཚོགས་ནང་ནས་ཁོ་གྱེན་ལོག་ཡོང་ཡ་གི་ཉེན་ཁ་དེ་མཐོང་གི་ཡོད་རེད་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། དེ་ཉི་མ་གཅིག་ཏན་ཏན་ཡོང་གི་རེད་ཟེར་གྱི་འདུག་བ། དེ་འདྲའི་ཡོང་བའི་ཉིན་མོ་ལ་ཨ་ནི་ང་རང་ཚོ་གི་ཆ་རྐྱེན་ག་རེ་ཡོད་ཟེར་སྦྱོར་བ་ད། བསམ་བློ་བཏང་དགོས་ཡ་རེད་བ། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ལ་དྭགས་ལ་ཐུབ་བསྟན་གླིང་དགོན་པའི་སྒོ་འབྱེད་སྐབས་སུ་༸སྐྱབས་མགོན་རིན་པོ་ཆེ་དགོངས་བཞེས་དང་ཆབ་སྲིད་ཀྱི་ཐོག་ནས་བཀའ་སློབ་ཤུགས་ཆེན་པོ་ཅིག་གནང་ཡོད་རེད། དེ་ཚང་མ་ང་ཚོའི་སེམས་པ་ལ་བཞག་དགོས་ཡ་རེད། ང་ཚོ་ཡང་དེ་ག་རང་སེམས་ནང་ཉར་གི་ཡོད། ད་རེས་ཚོགས་ཆེན་ཐོག་ལ་ཡ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ནི་སྐབས་17པའི་ཚོགས་གཙོ་དང་ནི་དབུས་རྒྱུན་ཚང་མ་འཕོ་འགྱུར་འགྲོ་གི་ཡོད་པ་དང་སྟབས་བསྟུན་ནས་ནི་སྐབས་18པའི་ཚོགས་ཆེན་ཐོག་ལ་ཡ་ད་ལྟ་ཚོགས་གཙོ་གསར་པ་དང་ནི་དབུས་རྒྱུན་གསར་པ་བདམས་ཡས་རེད་ཤག་གཤམ་ལ་ཡ་ཚོགས་བཅར་བ་རྣམས་ལ་ཡ་ད་མ་འོངས་པའི་ཚོགས་གཙོ་དེ་ག་འདྲ་འདྲ་ཅིག་དགོས་ཀྱི་ཡོད་མེད་ཐོག་ལ་ཡ་བཅར་འདྲི་ཞུ་ཡི་ཡིན། ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དེ་ནི་བོད་ཀྱི་རང་བཙན་སླར་གསོ་མུ་མཐུད་ནས་འཐབ་རྩོད། བོད་ཀྱི་འཐབ་རྩོད་དེ་མུ་མཐུད་གནས་ཐུབ་ཡ་དང་། ཨ་ནི་དགྲ་བོ་རྒྱ་ནག་ལ་མུ་མཐུད་ནས་ཨ་ནི་ང་ཚོ་གི་འཐབ་རྩོད་འདིའི་ཐོག་ལ་ནི་གདོང་ལེན་བྱེད་ཐུབ་མཁན་ཅིག་དང་། ནི་རྒྱལ་སྤྱིའི་གི་གོ་སྐབས་ག་རེ་ལེན་ཡོད་ན་རྒྱལ་སྤྱིའི་གོ་སྐབས་ཚོ་ང་ཚོ་གོ་སྐབས་དེ་བོད་ཀྱི་འཐབ་རྩོད་ཐོག་ལ་ལེན་ཐུབ་ནས་ང་ཚོ་ནི་སྡིངས་ཆའི་ཐོག་ལ་འགྲོ་ཐུབ་མཁན་ཅིག་ནི་བོད་ཀྱི་བཙན་བྱོལ་ནང་ལོགས་ལ་ང་ཚོ་གི་ནུས་པ་མཉམ་སྤུངས་གཅིག་སྒྲིལ་ཐོག་ལ་ནི་ནུས་པ་གསར་གཏོད་གཏོང་ཐུབ་མཁན་གྱི་ནི་ཧང་སང་ཡ་གི་དགོས་ཡ་གལ་ཆེན་པོ་རེད། སེམས་པ་ལྷག་བསམ་རྣམ་དག་གནང་མཁན་ཅིག་དང་ཆོལ་ཁ་ཆོས་ལུགས་ལ་དབྱེ་བ་མེད་པའི་གི་དེ་འདྲ་ཅིག་མི་ཅིག་ཡོད་ན་ནི་ཧ་ལས་པའི་ཡག་པོ་བྱུང་གི་རེད་བསམ་གྱི་འདུག་འདི་མཉམ་དུ་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་དང་དམིགས་བསལ་གྱི་ཨ་རི་དང་རྒྱ་ནག་དང་རྒྱ་གར་དང་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཕྱོགས་ཀྱི་ད་ཆབ་སྲིད་ཀྱི་སྐོར་ལ་ཤེས་ཡོན་ཡོད་མཁན་དང་དེ་འདྲ་ཅིག་ཡིན་ན་ནི་ཧ་ལས་པའི་གི་ཁ་ཚུར་ད་ཨོ་ཝར་ཨོལ་གི་ཅིག་ཁ་ཚུར་ད་ཁྱབ་ཐུབ་ཡི་ར་བྱས་ཙང་འདི་འདྲ་ཅིག་ཡིན་ན་ཧ་ལས་ཡག་པོ་བྱུང་རེད་བསམ་གྱི་འདུག་ད་ང་རའི་དམིགས་ཡུལ་བྱས་ན་ཨ་ད་ལྟ་ལོ་3གྱི་ཁོ་རང་འདི་ཡོད་ན་ཁོ་རང་ཡག་ཅིག་ཕེབས་ཐུབ་ན་ཨ་ད་རང་ཚ་ཡག་ཅིག་ཕེབས་ཐུབ་ན་ག་རེ་ཡོད་ཡག་པོ་འདུག་བསམ་གྱི་རེད་བ། ག་རེ་བྱས་ཟེར་ན་དེང་སང་དུས་ཚོད་འདི་ན་མི་ག་འདྲ་ཟེར་ནའི་རེད་ད་ཡག་གང་ཅིག་སླེབས་པའི་ཤུལ་ག་རེ་ཟེར་དགོས་རེད་ད། ཕྱག་ལས་གནང་ཁག་པོ་དཔེ་ཁག་པོ་ཡོད་རེད་ད། ག་རེ་བྱས་ཟེར་ན་དེང་སང་སྔོན་མ་རྒན་པོ་རྣམས་དང་དེང་སང་ཕོ་གསར་དང་ད་ཅིག་ཡོད་རེད་པ། དེ་ག་ཕྱག་ལས་གནང་ད་ད་དཔེ་དེ་ཡོད་རེད་ད། ཚོགས་གཙོ་ག་འདྲ་འདྲ་བོ་ཞིག་ན་ད་ལྟ་ང་རང་ཚོ་གི་འཐབ་རྩོད་འདི་སྒང་ལ་གང་མང་མང་ཤུགས་རྒྱབ་ཐུབ་མཁན་ཅིག་དགོས་འདུག་ཨ་ནི་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་ལ་སྒྲིལ་མཁན་ལྟ་བ་གཅིག་ལ་སྒྲིལ་བཏང་མཁན་ཅིག་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། གཞན་ཡང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18པ་དེ་བཞིན་ནི་སྤྱི་ཟླ་8པའི་ཚེས་27ནས་འགོ་འཛུགས་ཀྱིས་སྤྱི་ཟླ་9པའི་ཚེས་1བར་ཉིན་གྲངས་6རིང་ཚོགས་གནང་ཡ་རེད་ཤག་ད་རེས་ཚོགས་འདུའི་སྟེང་ལ་ཡ་ས་གནས་ཁག་མི་འདྲ་བ་45ནས་ནི་ཚོགས་བཅར་བ་107ཆེད་བཅར་ཞུས་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་གཉིས་ཀྱིས་རྡ་རམ་ས་ལ་ནས་སྙན་སྒྲོན་ཞུ་གི་ཡོད། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སེར་བྱེས་ཏྲེ་ཧོར་ཁམས་ཚན་ལ་འཇམ་དབྱངས་དམར་སེར་གྱི་རྗེས་གནང་སྩལ་བ་དང་། སེར་བྱེས་ཏྲེ་ཧོར་ཁམས་ཚན་ནས་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་30ཉིན་གྱི་ཞོགས་པ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་ཏྲེ་ཧོར་ཁང་ཚན་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་སེ་ར་བྱེས་སྨད་གཉིས་ཀྱི་དབུ་ཆོས་རྣམ་གསུམ་དང་གྲྭ་ཚང་ཁག་གི་མཁན་པོ་མཁན་ཟུར་དང་སེར་སྐྱ་མི་མང་རྣམས་ལ་རིན་པོ་ཆེ་མཆོག་གིས་འཇམ་དབྱངས་དམར་སེར་གྱི་རྗེས་གནང་སྩལ་སྐབས་རྗེས་གནང་དེ་གལ་གནད་རང་བཞིན་སྐོར་ལ་བཀའ་སློབ་འདི་ལྟར་གནང་སོང་། ང་རང་ཚོ་གདན་ས་ལ་ཡ་སློབ་གཉེར་གནང་མཁན་དང་ཅིག་འོ་ད་ཚང་མ་ལོ་ཨ་ནི་ང་རང་ཚོ་ལས་དང་པོ་བའི་སྐབས་སུ་ཡ་ད་ཤེས་རབ་དེ་སྒྲུབ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཤེས་རབ་སྒྲུབ་ཐུབ་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། གཞུང་ཆེན་གྱི་དོན་དེ་ཚོ་དཔེ་འབད་མེད་དུ་རྟོགས་ཐུབ་ཡ་དང་ཨ་ནི་སྒྲོ་འདོགས་དེ་ཚོ་ཕར་གཅོད་ཐུབ་ཡ་འོ་ད་གང་ཅིའི་ཐད་ནས་དགེ་མཚན་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ད་རེས་སྐབས་སུ་བབ་པ་དེ་འཇམ་དབྱངས་རྗེས་གནང་དམར་སེར་གྱི་རྗེས་གནང་ཕུལ་ཡ་འོ་ད་འདུག་སེ་ཡིན། རིན་པོ་ཆེ་མཆོག་གིས་རྗེས་གནང་གྲུབ་པའི་མཚམས་སུ་དམ་ཚིག་སྡོམ་པ་སྲུང་རྒྱུ་དང་འབྲེལ་བའི་སྐོར་བཀའ་གནང་སྐབས། གཙོ་བོ་བླ་མའི་བཀའ་བཞིན་སྒྲུབ་རྒྱུས་མཚོན་པའི་སོ་སོའི་སྐབས་བབ་ཀྱི་ལས་འགན་སྒྲུབ་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་ལམ་སྟོན་གནང་སོང་། བོད་སྤྱི་པ་འདི་ང་རང་ཚོ་གཙོ་བོ་དང་ཨ་ནི་སྐུ་མདུན་གྱི་བཀའ་སློབ་དེ་དཔེ་ག་རེ་ཟེར་དགོས་རེད་ད། ང་རང་ཚོའི་རྩ་བའི་དམ་བཅའ་དེ་མ་སོང་ནས་རེད་པ། ད་མཚན་ཉིད་པའི་སྐད་ཆ་བཤད་ན་རྩ་བའི་དམ་བཅའ་ཟེར་གི་རེད་པ། འོ་དེ་དེ་ཅིག་སོ་སོའི་ཕ་གིར་ད་ཉམས་ལེན་བྱེད་ཡག་གི་གཙོ་བོ་དེ་སྐུ་མདུན་གྱི་བཀའ་སློབ་དེ་གཞི་ལ་བཞག་པའི་ཐོག་ནས་མི་ཚེ་སྐྱེལ་ཐུབ་པ་ཡིན་ན་ཨ་ནི་དངོས་གནས་མི་ཚེ་དོན་དང་ལྡན་པ་ཟེར་དེ་ ཆགས་ཀྱི་ཡོད་ས་རེད། ཆགས་ཀྱི་ཡོད་རེད། གཞན་ཡང་རབ་བྱུང་ཚོས་ཆོས་སྒྲུབ་རྒྱུའི་གོ་སྐབས་དང་མཐུན་རྐྱེན་བཟང་པོ་ཡོད་པ་དེ་དམ་འཛིན་གྱིས། རབ་བྱུང་ཚོས་བསླབ་པ་ཐོས་བསམ་དང་སྤང་བ་བསམ་གཏན་གྱི་ལས་ལ་འཇུག་དགོས་པའི་ལམ་སྟོན་གནང་སོང་། རབ་ཏུ་བྱུང་བའི་བྱ་བ་དེ་ལ་ཡོན་ཏན་གཉིས་གསུང་གི་འདུག་བ། ནི་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན། འོ་བྱས་ན་འདི་ཡིན་དུས་དགུང་ལོ་གཞོན་པའི་སྐབས་སུ་ནི་དེ་ཀློག་པ་ཐོས་བསམ་ཡ་ག་སོགས་རེད། གནང་དགོས་ཡ་དང་། ཨ་ནི་གང་དེ་བསླབ་པ་སློབ་གཉེར་གནང་པ་དེ་ཨ་ནི་དེ་རྒྱུད་ཐོག་ཏུ་ཕར་བཞག་བྱས་ནས་ཨ་ནི་དངོས་གནས་ཅིག་རེད་བ། ཨ་ནི་ཆོས་ཟེར་བ་དེ་ཨ་ནི་ཁོ་དེ་རེད་བ་ཅིག་གྲངས་ཀ་བརྒྱབ་ཐུབ་ཙམ་ཅིག་དང་། ཨ་ནི་དེ་གའི་རྟགས་མཚན་ཨ་ནི་དེ་གའི་བཏང་ཐུབ་པ་ཙམ་མ་ཡིན་པར་དེ་དག་གི་དོན་དག་དེ་གའི་སོ་སོའི་རྒྱུད་ཐོག་ལ་ཕར་བཞག་བྱས་ནས། རྗེས་གནང་དེ་ཡོངས་སུ་གྲུབ་པའི་མཚམས་སུ་སེར་བྱེས་ཏྲེ་ཧོར་ཁང་ཚན་ནས་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། སྐབས་དེར་རིན་པོ་ཆེ་མཆོག་གིས་བཀའ་གནང་དོན་ལ་གང་ཉིད་ལ་སྐད་ཆའི་རང་དབང་ཡོད་པ་དེ་འདྲ་མེད་དུས། བརྟན་བཞུགས་འབུལ་རྒྱུ་འོས་བབ་མེད་ཀྱང་ཚང་མས་ཐུགས་སྨོན་གནང་བར་བཀའ་དྲིན་ཆེ་ཞེས་གསུངས་གནང་སོང་། ཁོ་ཡང་ལས་དང་སྨོན་ལམ་དང་དེ་འདྲས་མང་པོ་ཅིག་འབྲེལ་བ་ཡོད་དུས། ཅིག་དེ་འདྲས་ཀྱི་ནུས་པ་ལ་བརྟེན་ནས་ཨ་ནི་ཡང་ཅིག་ཚེ་གེགས་བར་ཆད་སེལ་ཡག་དང་འོ་དེ་འདྲས་ཀྱི་ཅིག་དེ་ཡོད་ས་རེད། ཁ་ཚ་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ཨ་ནི་ཚང་མ་ལོག་པའི་ཐུགས་སྨོན་གནང་བ་དེ་ལ་ཡང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ང་རང་ཡིན་ནའི་པས་གང་ཐུབ་ཐུབ་ཀྱི་པས་ཅིག་ཚེ་རིང་པོ་བསྡད་ཐུབ་ཡ་ལ་ང་རང་སྨོན་ལམ་རྒྱག་གི་ཡིན་ལ་སེམས་ཀྱི་འཕེན་པ་ཡང་བཏང་གི་ཡིན། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་བདུན་ཕྲག་གཅིག་ཙམ་གྱི་རིང་མཛད་འཆར་ཁག་ལེགས་གྲུབ་ཀྱིས་སྤྱི་ཟླ་9་པའི་ཚེས་1་ཉིན་སྦེལ་ཀོབ་ནས་ཆིབས་ཐོན་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། མདོ་སྨད་མང་ར་རྫོང་གི་ཆུ་ལོག་གནོད་ཐེབས་ཡུལ་མི་ཚོ་ལ་སྲིད་གཞུང་གི་རོགས་སྐྱོར་མེད་པ་དང་བཟའ་ཆས་ཉོ་བ་ལ་མི་གཏོང་བ་སོགས་ཀྱི་དཀའ་ངལ་འཕྲད་བཞིན་ཡོད་འདུག་ཉེ་སྔ་སྤྱི་ཟླ་8་པ་གི་ཚེས་21་ཉིན་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་མང་ར་རྫོང་དུ་སེར་ཆར་རྐྱེན་གྱིས་ཆུ་ལོག་བྱུང་སྟེ་མང་ར་རྫོང་གོ་བ་སྡེ་བ་དང་རི་མོ་སྡེ་བ་ཞེས་པའི་འབྲོག་སྡེ་གཉིས་སུ་ཆུ་ལོག་གནོད་སྐྱོན་ཆེན་པོ་ཐེབས་ཡོད་པ་བཞིན། ད་ལྟ་ཆར་རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་རྐྱེན་གྱིས་ས་གནས་དེའི་འབྲོག་པ་ཚོ་ཕྱིར་གྲོང་ཚོ་གི་སྡོད་ཁང་ནང་ལོག་བཅུག་གི་མེད་པར་ཡུལ་མི་ཚོ་གནས་སྐབས་རི་མགོ་སོགས་ནས་གུར་ཕུབ་སྟེ་བསྡད་ཡོད་ཀྱང་བཟའ་ཆས་རིགས་ཉོ་མི་ཐུབ་པ་དང་ས་གནས་སྲིད་གཞུང་དང་ཞིང་ཆེན་རིམ་པ་གི་རོགས་སྐྱོར་རིགས་གང་ཡང་མེད་པར་དཀའ་ངལ་མུ་མཐུད་འཕྲད་བཞིན་ཡོད་པ་དང་། རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་ཡུལ་མི་ཚོ་ལ་དྲ་ལམ་ཁག་ཏུ་གནས་ཚུལ་གང་བྱུང་ཁྱབ་སྤེལ་དང་ས་གནས་ཀྱི་ཆུ་ལོག་གནས་ཚུལ་གྱི་པར་རིས་དང་བརྙན་སོགས་བརྒྱུད་བསྐུར་མི་ཆོག་པ་བརྗོད་ཡོད་པ། བོད་ནང་དང་བཙན་བྱོལ་ནང་གི་བོད་མི་གཉིས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ཐེངས་འདིར་ཆུ་ལོག་དང་འབྲེལ་ཁྱིམ་ཚང་གཉིས་ཀྱི་མི་ལྔ་རྐྱེན་འདས་དང་སེམས་ཅན་2000་ལ་ཤི་རྐྱེན་བྱུང་ཡོད་པ་དང་། རྒྱ་ནག་གཞུང་འབྲེལ་ནས་ཏོག་དབྱིབས་ནད་ཡམས་བཀག་སྡོམ་གྱི་རྒྱུ་མཚན་ཐོག་ནས་ཡུལ་མི་ཚོ་གྲོང་ཚོ་གི་སྡོད་ཁང་ནང་གཏོང་གི་མེད་པ་དེས། ཁྱིམ་ཚང་མང་པོ་གི་རྒན་འཁོགས་ཚོ་སྡོད་ཁང་དུ་བསྡད་ཡོད་པས་ཁོང་ཚོ་ལ་ལྟ་རྟོག་བྱེད་པར་འགྲོ་མི་ཐུབ་པར་དཀའ་ངལ་ཡོང་གི་ཡོད་འདུག་ལ། གཞན་ཡང་ཁྱིམ་ཚང་ཁག་ཅིག་གི་སྒོ་ཟོག་སེམས་ཅན་ཚང་མ་རྩ་མེད་དུ་སོང་བ་དང་། ཆུ་ལོག་རྐྱེན་གྱིས་བཟའ་བཅའི་རིགས་འཕྲོ་བརླག་ཕྱིན་པ་དང་། ད་ལྟ་ཆར་བོད་ནང་སྟོན་ཁ་གི་དུས་ཚོད་ཡིན་པས་གནམ་གཤིས་གྲང་རུ་ཕྱིན་པ་སོགས་དཀའ་ངལ་མང་དག་ཅིག་འཕྲད་མུས་ཡིན་འདུག་ཨ་རིའི་གྲོས་ཚོགས་འོག་མའི་གི་ནང་ངོ་སྤྲོད་ཞུས་པའི་The Resolve Tibet Act འམ་བོད་རྒྱ་གི་དཀའ་རྙོག་སེལ་ཐབས་ཞེས་པའི་གི་ཁྲིམས་འཆར་ལ་ཨ་རི་ཙམ་དུ་མ་ཟད་ཕྱི་གི་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་ཁག་ནས་རྒྱབ་སྐྱོར་ཞུ་བཞིན་ཡོད་པ་དང་། དེ་དག་གི་གནད་འགག་སྐོར་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་གིས་ཕྱོགས་སྒྲིག་ཞུས་པ་གསན་རོགས་གནང་། ཟླ་བ་སྔོན་མ་ཨ་རིའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་དང་། སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མཱི་ཁལ་མེ་ཁོལ་རྣམ་གཉིས་ནས་གྲོས་ཚོགས་འོག་མའི་ནང་The Resolve Act Tibet འམ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཞེས་པ་ངོ་སྤྲོད་ཞུས་ཤིང་། ཁྲིམས་འཆར་དེའི་ནང་རྒྱལ་སྤྱིའི་ཁྲིམས་ལུགས་འོག་བོད་ཀྱི་གནས་བབ་དེ་ཐག་གཅོད་མ་ཟིན་པའི་གནས་བབ་ཞིག་ལ་ངོས་འཛིན་དང་། བོད་མིར་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་པར་རྒྱབ་སྐྱོར་གསལ་སྟོན་གནང་ཡོད་པ་མ་ཚད། བོད་རྒྱའི་དཀའ་རྙོག་སེལ་ཆེད་རྒྱ་ནག་གཞུང་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གམ་ཁོང་གི་སྐུ་ཚབ་ལྷན་དང་གྲོས་མོལ་བསྐྱར་གསོ་གནང་དགོས་པ་བཅས་འཁོད་ཡོད་པ་རེད། རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་ཀྱིས། Congressman Jim McGovern བྱས། ཨ་ནི་ཊེག་སཱས་ས་གནས་ནས་Congressman McCaul རྣམ་པ་གཉིས་མཉམ་དུ་གི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཆར་གྱི་འཐུས་མི་རེ་རེ་གིས་འདུ་བཏོན་གནང་བ་ཞིག་རེད། ད་ལྟ་བཏོན་གནང་མཁན་འཐུས་མི་གཉིས་ཀྱི་དགོངས་པ་ལས་འདི་ཁྲིམས་འཆར་འདི་ཨ་ནི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཆར་གྱི་འཐུས་མི་མཉམ་དུ་གི་ཐོག་ནས་ཨ་ནི་རྒྱབ་སྐྱོར་ཡོད་པ་ཞིག་སྟོན་ཡ་གལ་ཆེན་པོ་འདུག་གསུངས་དུས་ཙམ་པ་ང་ཚོ་ཡིན་ནའི་འདིའི་སྒང་དེ་ལ་ཤུགས་རྒྱབ་བསྡད་པ་ཅིག་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་བའི་ནང་། ཨ་རིའི་གྲོས་ཚོགས་འོག་མའི་ནང་ བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེར་ཨ་རི་ཙམ་དུ་མ་ཟད། དབྱིན་ཡུལ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ན་ཝིན་དུ་མི་ཤྲ་ལགས་ཀྱིས་ཁོང་གི་དྲ་རྒྱའི་ཐོག་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། ཨ་རིའི་གྲོས་ཚོགས་ནང་ཆབ་སྲིད་ཚོགས་པ་དབྱེ་མེད་ཀྱི་རྒྱབ་སྐྱོར་འོག་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེས་བོད་མིར་རང་ཐག་རང་གཅོད་ཀྱི་ཐོབ་ཐང་སྤྲོད་དགོས་པ་དེ་གཞུང་འབྲེལ་གྱི་སྲིད་བྱུས་སུ་གཏན་འབེབས་འབྱུང་ངེས་དང་། ལྷག་པར་དུ་ཁྲིམས་འཆར་དེས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་བའི་དགོངས་གཞི་བསྒྲུབ་རྒྱུར་གཞོགས་འདེགས་དང་། དེ་བཞིན་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་སྡིངས་ཆའི་སྟེང་དོ་སྣང་མུ་མཐུད་གནས་རྒྱུར་གནད་འགག་ཆེན་པོ་ཞིག་ཆགས་ཡོད་པར་བསྔགས་བརྗོད་ཞུས་པའི་གནས་ཚུལ་དང་། དེ་བཞིན་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཇེ་ནི་རའིས་ལགས་ཀྱིས་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ཚོགས་ཐེངས་དང་པོའི་སྟེང་བོད་དོན་སྐོར་གཏམ་བཤད་གནང་པའི་ནང་། བོད་རྒྱའི་དཀའ་རྙོག་སེལ་ཐབས་སླད་ཨ་རིའི་གྲོས་ཚོགས་ནང་ངོ་སྤྲོད་ཞུས་པའི་ཁྲིམས་འཆར་གྱི་ནང་དོན་དང་གལ་གནད་སྐོར་ངོ་སྤྲོད་དང་འབྲེལ། ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ནས་ཀྱང་བོད་དོན་ལ་རྒྱབ་སྐྱོར་གནང་གལ་ཆེ་བའི་གནད་དོན་གླེང་སློང་གནང་ཡོད་འདུག། བོད་པའི་གནས་ཚུལ་འདི་ཨ་མི་རི་ཀ་ནང་ལོགས་ནས་ཤུགས་ཆེན་པོ་ཡོང་ཐུབ་པ་འདི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ག་འདྲས་སྤེལ་ཐུབ་འདུག། ཨ་ནི་དེ་ལ་ཨ་ནི་དགོངས་པ་བཞེས་བྱས་ནས་ཨ་ནི་ཀོང་གྷི་རེ་སི་མེན་ཇིམ་མ་གྷ་ཝན་དང་ནང་བཞིན་ལྕམ་ནན་སི་པེ་ལོ་སི་མཆོག་ཚང་མ་ལོག་གི་ཨ་ནི་དགོངས་པ་ད་ལྟ་ཨ་ནི་འདི་འདྲས་ཅིག་ཁྲིམས་འཆར་འདི་ཨ་ནི་རྒྱལ་སྤྱིའི་བར་ལ་འཁྱེར་ཐུབ་ན་ཡག་པོ་ཡོད་རེད་ཅེས་བྱས་ནས་ཨ་ནི་དེ་སྤྱི་ཟླ་6་པའི་ནང་ལོགས་ལ་རྒྱལ་སྤྱིའི་གྲོས་ཚོགས་ཀྱི་འཐུས་མིའི་ཚོགས་འདུ་ཚོགས་ཆེན་ཅིག་ཚོགས་གནང་བ་རེད་པ། འདིའི་གི་སྐབས་སུ་དེ་ལ་ཨ་ནི་ཁྲིམས་འཆར་འདིའི་སྐོར་ལ་བཀའ་མོལ་ཞུ་ཡ་དང་འདི་བཏོན་ཐུབ་ཡ་འདྲ་བྱུང་སོང་ན། ཨ་ནི་དེ་ཕེབས་མཁན་གྱི་འཐུས་མི་དེ་ཚོས་ཀྱིས་ཨ་ནི་དེ་ཚོ་གསན་ན་འདི་དང་མཉམ་དུ་འདིའི་བག་ཆགས་ཀྱི་ཕར་ཕེབས་བྱས་བཀའ་མོལ་གནང་མི་ཡོང་ངེས་ཟེར་དགོངས་པ་ཡོད་རེད། དང་པོ་ནས་ཨ་ནི་འདི་འདྲ་ནང་བཞིན་བྱུང་བ་རེད། གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་ང་དོན་གྲུབ་རྣམ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། བོད་རང་སྐྱོང་ལྗོངས་ཟེར་བ་ཁྱོན་ཡོངས་སུ་ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་བ་མི་གྲངས་183་འཕར་ནས་ད་བར་བསྡོམས་པས་མི་གྲངས་9065་ཟིན་འདུག་ལ། མང་པོ་ཞིག་སྨན་ཁང་ནས་ཐོན་འདུག། བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་ཀྱི་ས་ཁུལ་གང་ས་ལ་ཏོག་དབྱིབས་ནད་ཡམས་འགོས་ཁྱབ་ཀྱི་གྲངས་འབོར་མུ་མཐུད་དུ་འཕར་བཞིན་པ་དང་། འདི་ཚེས་29་ཉིན་གྱི་ཉིན་རྒྱབ་བར་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཏོག་དབྱིབས་ནད་ཡམས་འགོས་ཡོད་པ་གཏན་འཁེལ་ནད་པ་10་ཙམ་མང་དུ་ཕྱིན་པ་ནི། ལྷ་ས་གྲོང་ཁྱེར་དུ་གཉིས་དང་། ཉག་ཆུ་གྲོང་ཁྱེར་དུ་གཅིག། གཞིས་ཀ་རྩེ་གྲོང་ཁྱེར་དུ་གཅིག། ཆབ་མདོ་གྲོང་ཁྱེར་དུ་གཅིག། ནག་ཆུ་གྲོང་ཁྱེར་དུ་ལྔ། མངའ་རིས་ས་ཁུལ་དུ་གཅིག་བཅས་ཐོན་ཡོད་པ་དང་། ནད་རྟགས་མི་མངོན་པ་གི་ནད་པ་172་མང་དུ་ཕྱིན་ཡོད་པ་ནི། ལྷ་ས་གྲོང་ཁྱེར་དུ་92་དང་། གཞིས་ཀ་རྩེ་གྲོང་ཁྱེར་དུ་30། ལྷོ་ཁ་གྲོང་ཁྱེར་དུ་བདུན། ཆབ་མདོ་གྲོང་ཁྱེར་དུ་བཞི། ནག་ཆུ་གྲོང་ཁྱེར་དུ་31། མངའ་རིས་ས་ཁུལ་དུ་བརྒྱད་བཅས་ཐོན་འདུག། ད་བར་བོད་རང་སྐྱོང་ལྗོངས་ཟེར་བའི་ཏོག་གསར་གློ་ཚད་རིམས་ནད་འགོག་སྲུང་ཚན་པའི་གསར་འགྱུར་ཡོངས་བསྒྲགས་ཚོགས་འདུ་ཐེངས་28་པ་གི་ཐོག་བསྒྲགས་འདུག་པ་བསྡོམས་རྩིས་བརྒྱབ་ན། འདི་ཚེས་29་ཉིན་གྱི་ཉིན་རྒྱབ་ཆུ་ཚོད་2་པའི་བར་བོད་རང་སྐྱོང་ལྗོངས་ནང་ཁྱོན་ཡོངས་སུ་ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་བ་མི་གྲངས་9065་ཟིན་འདུག་ལ། དེ་གི་ཁྲོད་ནས་མང་པོ་ཞིག་དྲག་སྐྱེད་བྱུང་ནས་ས་ཁུལ་འདྲ་མིན་གྱི་ལོགས་བཀར་སྨན་ཁང་ནས་ཐོན་དང་ཐོན་བཞིན་པ་ཡང་བསྒྲགས་འདུག། སྤྱི་ཟླ་8་པ་གི་ཚེས་22་ཉིན་མོ་དེ་ནི་རྒྱ་ནག་གི་འགོ་ཁྲིད་འདས་པོ་ཏེང་ཞའོ་ཕིང་སྐྱེས་ནས་ལོ་ངོ་111་འཁོར་བའི་དུས་ཚིགས་ཡིན་པ་དང་། དེ་གི་ཉིན་རྒྱ་ནག་གི་དྲ་རྒྱ་བེད་སྤྱོད་བྱེད་མཁན་མང་པོས་ཏེང་ལ་དྲན་གསོ་དང་འབྲེལ་ནས་ད་ལྟ་རྒྱ་ནག་གི་སྲིད་ཇུས་ལ་ཟུར་ཟ་བྱས་ཡོད་པའི་སྐོར་སོགས། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཆི་མེད་ལགས་ནས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་གསན་གཟིགས་གནང་རོགས་ཞུ། སྤྱི་ཟླ་8་པའི་ཚེས་22་ཉིན་མོ་དེ་ནི་རྒྱ་ནག་གི་འགོ་ཁྲིད་འདས་པོ་ཏེང་ཞའོ་ཕིང་སྐྱེས་ནས་ལོ་118་འཁོར་བའི་དུས་ཚིགས་ཡིན་པ་དང་། དེའི་ཉིན་རྒྱ་ནག་གི་དྲ་རྒྱ་བེད་སྤྱོད་བྱེད་མཁན་མང་པོས་ཏེང་ཞའོ་ཕིང་ལ་དྲན་གསོ་དང་འབྲེལ་རྒྱ་ནག་གི་ད་ལྟའི་ཆེས་མཐོའི་དབང་འཛིན་པ་ཞི་ཅིན་ཕིང་གིས་ལོ་རྒྱུས་ཕྱིར་བཤོལ་བྱེད་ཀྱི་ཡོད་པར་ཟུར་ཟ་བྱས་ཡོད་པ་རེད། རྒྱ་ནག་མི་དམངས་ཉིན་རེའི་ཚགས་ཤོག་གིས་སྤྱི་ཚེས་22་ཉིན་གནས་ཚུལ་སྤེལ་བ་ལྟར་ན། ཏེང་ཞའོ་ཕིང་གི་གསུང་རྩོམ་ནང་དོན་ལུང་འདྲེན་བྱས་ཡོད་པ་དང་། དེའི་ནང་བདག་དབང་གི་གནད་དོན་དེ་ནི་གྲོས་མོལ་བྱེད་ཡས་མེད་ལུགས་དང་། ཚན་རིག་ལག་རྩལ་ནི་ཐོན་སྐྱེད་ནུས་པ་ཨང་དང་པོ་ཡིན་ལུགས། རྒྱལ་གཅེས་ཀྱིས་ཧོང་ཀོང་སྐྱོང་བ་ཟེར་བ་དང་། འཕེལ་རྒྱས་ནི་རྒྱུ་མཚན་གལ་ཆེ་ཞིག་དང་། རྒྱལ་གཅེས་ཀྱི་ནང་དོན་ལྔ་ཟེར་བ་བཏོན་ཡོད་པ་རེད། ཡིན་ནའི་དེའི་ནང་ཏེང་ཞའོ་ཕིང་དང་འབྲེལ་ལམ་དམ་ཟབ་ཡོད་པའི་བསྒྱུར་བཅོས་སྒོ་མོ་ཕྱེ་བ་དང་འབྲེལ་བའི་མཚོན་བྱེད་རྣམས་བཀོད་མེད་པ་རེད། རྒྱ་ནག་གི་དྲ་རྒྱའི་ཐོག་ལ་ཏེང་ཞའོ་ཕིང་གིས་བསྒྱུར་བཅོས་སྒོ་མོ་ཕྱེ་བའི་སྲིད་བྱུས་འཛིན་ནས། རྒྱ་ནག་གི་དཔལ་འབྱོར་གནས་སྟངས་རིག་གནས་གསར་བརྗེའི་རྡུང་གཅོག་འཕྲོག་གསུམ་གྱི་འོག་འཐོར་བཤིག་ཏུ་ཕྱིན་པ་རྣམས་རིམ་པས་སླར་གསོ་དང་། འཕེལ་རྒྱས་བཏང་ནས་ད་ལྟའི་རྒྱ་ནག་དེ་བཞིན་འཛམ་གླིང་ནང་ནས་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་གྲས་སུ་སླེབས་ཡོད་ལུགས་སོགས་བསྔགས་བརྗོད་བྱེད་མཁན་མང་པོ་ཡོད་པ་དང་། ཨ་རི་ནང་ལ་ཡོད་པའི་པེ་ཅིང་གི་དཔྱིད་ཀའི་དུས་དེབ་ཚགས་ཤོག་གི་རྩོམ་སྒྲིག་འགན་འཛིན་ཧུ་ཕིང་གིས་དེའི་ཐད་གསུངས་ན། 在有一方面呢，在就有回归毛时代的这么一些东西。 ཞི་ཅིན་ཕིང་གིས་ཏེང་ཞའོ་ཕིང་གི་ལམ་ཕྱོགས་ལ་འགྱུར་ལྡོག་ཆེན་པོ་ཞིག་བཏང་བ་དང་ཕྱོགས་མཚུངས། མའོ་ཡི་དུས་སྐབས་སུ་ཕྱིར་ལོག་བྱ་རྒྱུའི་རྣམ་པ་མཐོང་རྒྱུ་ཡོད་པ་དང་། གནས་སྟངས་དེ་འདྲའི་འོག་མང་ཚོགས་ཀྱིས་ཏེང་ཞའོ་ཕིང་ལ་དྲན་གསོ་བྱེད་ཡས་དེ་ཡང་ད་ལྟའི་གནས་སྟངས་ལ་མི་ལྟོས་པའི་རྣམ་འགྱུར་སྟོན་པ་ཞིག་ཡིན་པས། དེར་བསམ་གཞིག་བྱ་ཐུབ་པ་ཞིག་རེད་ཅེས་གསུངས་འདུག་རྒྱ་ནག་མི་མང་ཚོས་དྲ་རྒྱ་བརྒྱུད་ནས་ཏེང་ཞའོ་ཕིང་ལ་དྲན་གསོ་དང་སྦྲགས་ཞི་ཅིན་ཕིང་གིས་འཛིན་པའི་སྲིད་བྱུས་ཁག་ལ་སྐྱོན་བརྗོད་བྱེད་བཞིན་པ་དེ་ཡང་། ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་འཛིན་པའི་རྗེས་ཏེང་ཞའོ་ཕིང་གི་བསྒྱུར་བཅོས་སྒོ་མོ་ཕྱེ་བའི་སྲིད་བྱུས་ལམ་ཕྱོགས་ལ་འགྱུར་ལྡོག་ཆེན་པོ་བཏང་ཡོད་པ་དང་། ལྷག་པར་དུ་སྤྱི་ལོ་2018་ལོར་རྒྱ་ནག་གི་རྩ་ཁྲིམས་ལ་བསྒྱུར་བཅོས་བྱས་ནས་འགོ་ཁྲིད་ཀྱི་ལས་ཡུན་དུས་བཀག་ཚད་གཞི་མེད་པ་བཟོས་པའི་ཁར། ཞི་ཅིན་ཕིང་གིས་དུས་རབས་གསར་པ་ཟེར་བ་དང་ཚོགས་ཆེན་18་ཟེར་བ་ནན་བརྗོད་བྱེད་ཀྱི་ཡོད་པ་ནི། ཞི་རང་ཉིད་ཀྱི་དུས་སྐབས་དང་རྒྱ་ནག་གི་འགོ་ཁྲིད་སྔོན་མ་ཏེང་ཞའོ་ཕིང་དང་ཅང་ཙེ་མིན། ཧུའུ་ཅིན་ཐའོ་གི་དུས་རབས་དང་ཁག་ཁག་ཡིན་གྱི་ཡོད་པ་རེད། བའེ་ཏའེ་ཧེ་ཟེར་བའི་རྒྱ་ནག་གི་མཐོ་རིམ་དཔོན་རིགས་ཚོ་དབྱར་གསེང་དང་སྦྲགས་ནང་མོལ་ཚོགས་འདུ་ལོ་ལྟར་སྤྱི་ཟླ་8་པ་ཙམ་ནང་འཚོགས་ཀྱི་ཡོད་པ་བཞིན། ད་ལོ་ཡང་སྤྱི་ཟླ་8་པ་མ་ཟིན་ཙམ་ནས་རྒྱ་ནག་གི་དཔོན་རིགས་ཚོ་ཚོགས་འདུ་འཚོགས་ཡོད་པར་ཕྱི་ཕྱོགས་ནས་ཚོད་དཔག་བྱེད་བཞིན་ཡོད་པ་དང་། རྒྱ་ནག་གི་དཔོན་རིགས་ཚོ་དུས་ཡུན་ཉིན་གྲངས་10་ལྷག་ཙམ་ཕྱི་ཕྱོགས་ནས་མཐོང་རྒྱུ་མེད་པར་གྱུར་བའི་རྗེས། སྤྱི་ཟླ་8་པའི་ཚེས་16་ཉིན་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཞི་ཅིན་ཕིང་གིས་འཆར་ལྡན་དཔལ་འབྱོར་ལམ་ལུགས་གཙོ་བོ་འཛིན་གྱི་ཡོད་པའི་རྒྱ་ནག་གི་བྱང་ཤར་ལེའོ་ཉིང་ས་གནས་སུ་ལས་དོན་ལྟ་ཞིབ་ཏུ་བསྐྱོད་ཡོད་པ་དང་། ཉིན་དེ་རང་དུ་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་ཁྲོམ་རའི་དཔལ་འབྱོར་ལམ་ལུགས་གཙོ་བོ་འཛིན་སའི་རྒྱ་ནག་གི་ལྷོ་ཕྱོགས་ཧྲེན་ཀྲེན་ཁུལ་དུ་བསྐྱོད་ནས། བསྒྱུར་བཅོས་སྒོ་མོ་ཕྱེ་བའི་སྲིད་བྱུས་བློ་བརྟན་འགྱུར་མེད་ཀྱིས་ལག་བསྟར་བྱ་དགོས་རྒྱུ་སོགས་ཀྱི་གཏམ་བཤད་སྤེལ་ཡོད་པ་རེད། ཡིན་ནའི་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་སྐུ་ཞབས་ཁྲེང་ཞའོ་ནུང་གིས། ད་ཆ་རྒྱ་ནག་གི་གནད་དོན་དེ་བཞིན་བསྒྱུར་བཅོས་སྒོ་མོ་ཕྱེ་བའི་སྲིད་བྱུས་འཛིན་ནས་ཐག་གཅོད་ཐུབ་ཡས་ཤིག་མིན་པ་དང་། དཔལ་འབྱོར་ཁྱོན་ཡོངས་ནས་ཀྱོག་ལམ་དུ་བསྐྱོད་ཟིན་ཡོད་ཅིང་། གཙོ་བོ་ས་ཁང་ཁྲོམ་ར་གཙོ་བོར་འཛིན་པའི་རྒྱ་ནག་ཁྱོན་ཡོངས་ཀྱི་དཔལ་འབྱོར་སྒྲོམ་གཞི་ཀྱག་ཀྱོག་ཆགས་ཟིན་ཡོད་པའི་སྐོར་དགོངས་ཚུལ་གསུངས་ན། 从中央一直到地方，整个中国的经济都已经变成说， དབུས་ནས་ས་གནས་བར་ས་ཁང་ཁྲོམ་ར་དང་ཁ་བྲལ་ན་འཚོ་ཐབས་མེད་པ་ཆགས་ཟིན་ཡོད་པ་དང་། དུས་སྐབས་དེ་འདྲ་ཞིག་གི་འོག་བསྒྱུར་བཅོས་སྒོ་མོ་ཕྱེ་བ་བརྗོད་ན་ཡང་སྐྱོབ་ཐབས་བྲལ་བ་ནི། ཉེས་རྟགས་མཐིལ་ནས་དུས་ཡུན་གང་ཙམ་ཕྱིན་ཡོད་ཚེ་སྨན་ཁང་དུ་སྨན་བཅོས་བྱས་ཀྱང་ཕྱིས་དྲགས་པ་དང་གཅིག་མཚུངས་རེད་ཅེས་གསུངས་ཀྱི་འདུག། ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་ཡིག་སློབ་གྲྭ་གི་གོ་སྒྲིག་འོག་ཕྱི་ཟླ་8་པ་གི་ཚེས་27་དང་28་ཀྱི་ཉིན་གྲངས་གཉིས་ཀྱི་རིང་ཨ་རིའི་ནང་འཚར་ལོངས་བྱུང་བའི་བོད་ཕྲུག་ལ་བོད་ཡིག་སློབ་ཁྲིད་བྱེད་སྟངས་དང་སློབ་ཕྲུག་གི་སེམས་ཁམས་རིག་པ་གི་ལྟ་གྲུབ། དེ་བཞིན་ནུབ་ཕྱོགས་སུ་ཡོད་པའི་ཕ་མ་ཚོ་གི་ལས་འགན་སོགས་བརྗོད་གཞི་ཁག་ཅིག་གི་ཐོག་ལ་ཟབ་སྦྱོང་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་ཟབ་སྦྱོང་འདི་གི་སྐབས་ས་གནས་བོད་ཡིག་སློབ་གྲྭ་གི་དགེ་རྒན་རྣམ་པ་བདུན་དང་ཕ་མ་ཁག་ཅིག་ནས་མཉམ་ཞུགས་གནང་ཡོད་ལ། ད་རེས་ཀྱི་ཟབ་སྦྱོང་འདི་གི་སྐབས་ཆེད་ལས་པ་བསྟན་འཛིན་ནུས་པ་ལགས་དང་སྣང་ས་བསྟན་འཛིན་ནོར་བུ་ལགས་གཉིས་ནས་སྐབས་དེ་དང་འབྲེལ་བའི་གི་ཟབ་ཁྲིད་གནང་ཡོད་པ་རེད། ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་དུ་གོ་སྒྲིག་གནང་བའི་ཉིན་གྲངས་གཉིས་ཀྱི་ཟབ་སྦྱོང་མཇུག་སྒྲིལ་དང་བསྟུན། དགེ་རྒན་ཕ་མ་གི་ཚོགས་ཆུང་དང་བོད་དགེ་རྣམས་ལྷན་འཛོམས་ཀྱིས་ཆབ་ལོ་སྐད་ཡིག་སློབ་ཁྲིད་ཐབས་ཇུས་སོགས་ཀྱི་ཐོག་ལ་བཀའ་བསྡུར་སྦྱོང་བཤད་ཀྱང་གནང་ཡོད་པ་རེད། སྨོན་ལམ་ཚིག་མཛོད་ཆེན་མོ་ཚར་གཅིག་ལ་དྭགས་རྫོང་དང་མི་མང་ལ་ཕུལ་བ་དང་ཆབས་ཅིག་འབྱུང་འགྱུར་དམིགས་བསལ་འཕྲུལ་ལས་ཀྱི་ལམ་ནས་བོད་སྐད་ཡིག་རིག་གཞུང་ཡར་རྒྱས་སུ་གཏོང་བ་ལ་ཕན་ཚུན་མཉམ་རུབ་གནང་ཚུལ་གོ་བསྡུར་གནང་ཡོད་འདུག། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རེས་དེ་ད་ཉི་མ་གསུམ་གྱི་རིང་ལ་ད་རེས་23་ནས་དེ་སླེབས་བྱས། ཨ་ནི་24་25་26་གསུམ་ལ་ཡ་ད་ང་ཚོ་དེ་ལས་རིམ་གཅིག་གོ་སྒྲིག་ཞུས་པ་རེད། ད་དོན་དག་གཙོ་བོ་དེ་སྨོན་ལམ་ཚིག་མཛོད་ཆེན་པོ་དེ་ལ་དྭགས་གཞུང་དང་མི་མང་ལ་ཡ་ད་ང་ཚོའི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་རེད། ད་ནང་བཞིན་ང་ཚོའི་རྩོམ་སྒྲིག་སྡེ་ཚན་ཁག་ཚང་མས་ད་ཚབ་འགྲོ་བྱས་བྱས། ཨ་ནི་འདུག་སེ་ད་ལ་དྭགས་གཞུང་དང་མི་མང་ལ་ཡང་འདུག་སེ་ལེགས་སྐྱེས་ཕུལ་ནས། ཨ་ནི་དེ་གི་མཛད་སྒོ་དེ་ལ་དྭགས་ནང་པའི་མཚན་ཉིད་སློབ་གྲྭ་ལ་ཡང་འདུག་སེ་དེ་རིང་འདུག་སེ་བསྐྱངས་པ་ཅིག་རེད། གཞན་ཡང་སྤྱི་ཟླ་8་པ་གི་ཚེས་པ་25་ཉི་མ་ལ་དྭགས་དབུས་གཞུང་གི་མངའ་སྡེའི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་དབུས་གཞུང་གྲོས་ཚོགས་འོག་མ་གི་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་དང་། ལ་དྭགས་དབུས་གཞུང་གི་སྡེ་དཔོན་གཞོན་པ་ཚེ་རིང་དབང་ཕྱུག་ལགས། ཤེས་རིག་བློན་ཆེན་བསྟན་འཛིན་ཆོས་འཕེལ་ལགས། ཤེས་རིག་དྲུང་ཆེ་ཚེ་དབང་དཔལ་འབྱོར་ལགས། ལ་དྭགས་གླེ་རུ་ཡོད་པའི་རྒྱ་གར་རྒྱལ་ཡོངས་གློག་རྡུལ་དང་བརྡ་འཕྲིན་ལག་རྩལ་ཞིབ་འཇུག་ཁང་གི་འགན་འཛིན་ཕུན་ཚོགས་དོན་ལྡན་ལགས། ལ་དྭགས་དགོན་པ་ཡོངས་ཀྱི་རང་སྐྱོང་ཚོགས་པ་གི་སྤྱི་འཐུས་དཀོན་མཆོག་ཚེ་འཕེལ་ལགས། ལ་དྭགས་དབུས་ནང་པའི་རིག་གནས་མཐོ་སློབ་ཁང་གི་བོད་བྲིས་དང་རྩོམ་རིག་སྡེ་ཚན་གྱི་འགན་འཛིན། ཉེ་བའི་སློབ་དཔོན་མཁན་པོ་དཀོན་མཆོག་ཐུབ་བསྟན་ལགས་བཅས་ལྷན་འཛོམས་ཀྱི་ཐོག་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་དང་མཉམ་འབྲེལ་གྱིས་ཆོས་དང་རིག་གཞུང་། བོད་བྲིས་སྐད་ཡིག་བཅས་བརྡ་འཕྲིན་བརྒྱུད་ལམ་གྱི་ལམ་ནས་ཡར་རྒྱས་གཏོང་ཕྱོགས་ཀྱི་ཐད། མིས་བཟོས་པ་གི་རིག་ནུས་དང་འབྲེལ་ནས་ལས་འཆར་ཆེན་པོ་གསུམ་གྱི་སྐོར། དུས་ཡུན་ཆུ་ཚོད་2་ལྷག་གི་རིང་ཕན་ཚུན་གོ་བསྡུར་དང་གྲོས་མོལ་ལྷུག་པོར་གནང་བ་སོགས་ཀྱང་འགྲེལ་བརྗོད་གནང་གི་འདུག། ཨ་ནི་དེ་ནས་ད་ཁ་སང་ཨ་ནི་ལ་དྭགས་དབུས་གཞུང་མངའ་སྡེའི་ཨ་ནི་སྡེ་དཔོན་གཞོན་པ་དང་ཨ་ནི་དེ་ནས་ད་ལྟ་དེ་ང་ཚོའི་རྒྱ་གར་དབུས་གཞུང་གི་ལ་དྭགས་སྤྱི་འཐུས་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཁོ་ལ་དྭགས་དབུས་གཞུང་མངའ་སྡེའི་འབྲེལ་ཡོད་དཔོན་རིགས་མང་པོ་ཅིག་དང་མཉམ་དུ་ང་ཚོས་ད་མ་འོངས་པ་ལ་ཡ་ད་བྷོ་ཊི་སྐད་ཡིག་ལབ་ན་རེད། གང་ལྟར་བོད་སྐད་ཡིག་དང་རིག་གཞུང་ལབ་ན་རེད། གང་ལྟར་དོན་གཅིག་མིང་གི་རྣམ་གྲངས་རེད། ད་འདི་བྱས་ང་ཚོ་མཉམ་འབྲེལ་གྱི་ཐོག་ནས་ག་འདྲས་སེ་ཡར་རྒྱས་གཏང་དགོས་ཀྱི་ཡོད་པ་དང་། ལྷག་པར་དུ་ད་འཕྲུལ་ལས་ཀྱི་བརྒྱུད་རིམ་ལ་ད་ག་འདྲས་ཡར་རྒྱས་གཏང་དགོས་ཀྱི་ཡོད་མེད། འདིའི་སྒང་ལ་ང་ཚོ་ད་ཆུ་ཚོད་2་ལྷག་འདུག་སེ་བཀའ་མོལ་ཞེ་དྲག་ཡག་པོ་དང་ལྷུག་པོ་ཞེ་དྲག་བྱུང་སོང་། ཨ་ནི་ཁོང་རྣམ་པ་ཚོ་གིས་ཞེ་དྲག་གི་ག་ཚོད་རེད། ང་ཚོ་ལ་ད་ཅིག་མཐོང་ཆེན་རེད། གཞན་ཡང་དགེ་བཤེས་བློ་བཟང་སྨོན་ལམ་ལགས་སྤྱི་ཟླ་8པ་གི་ཚེས་པ་25་ཉི་མ་ལ་དྭགས་གླེ་རུ་ཆགས་པ་ཨེ་ལི་སར་འབྱོར་ལྡན་དྲན་གསོའི་མཐོ་སློབ་ཁང་དུ་ནང་པའི་ལྟ་གྲུབ་སྡེ་ཚན་གྱི་གོ་སྒྲིག་གི་འོག་དེ་གའི་སློབ་སྤྱི་ཌོག་ཊར་ས་མི་ན་ཨེག་བར་མཆོག་དབུ་བཞུགས་ཀྱི་ཐོག་མཐོ་རིམ་སློབ་ཕྲུག་རྣམས་ལ་འཕྲུལ་ལས་ཀྱི་ལམ་ནས་བྷོ་ཊིའི་སྐད་ཡིག་ཡར་རྒྱས་གཏོང་ཐབས་ཞེས་པ་གི་བརྗོད་གཞི་གི་ཐོག་ནས་གཏམ་བཤད་དང་། སློབ་ཕྲུག་རྣམས་ཀྱི་དྲི་བར་ལན་འདེབས་སོགས་ཀྱང་གནང་ཡོད་པ་རེད། ཉེ་བའི་ཆར་སྤྱི་ཟླ་5པ་གི་ཚེས་པ་27་ཉི་མ་བཞུགས་སྒར་དུ་བོད་མིའི་དབུ་ཁྲིད་གོང་ས་མཆོག་ནས་དབུ་འབྱེད་ཀྱི་སྨོན་ལམ་ཚིག་མཛོད་ཆེན་མོ་དེར་ཚར་གཅིག་ལ་པོ་ཏི་223་དང་། ཤོག་ངོས་100000་ལྷག་དང་ཚེག་བར་བྱེ་བ་དྲུག་དང་ས་ཡ་བཞི་ལྷག་ཡོད་པས། དེ་ནི་དེང་དུས་འཛམ་གླིང་ནང་གི་དེབ་ཕྲེང་མང་ཤོས་ཀྱི་ཚིག་མཛོད་ཞིག་ཏུ་གྱུར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཨ་མི་རི་ཀ་ནུབ་ཕྱོགས་ཝ་ཤིང་ཏོན་མངའ་སྡེའི་སི་ཨ་ཐལ་གྲོང་ཁྱེར་དུ་སི་ཨ་ཐལ་ལྟེ་གནས་ཁང་གིས་ས་གནས་བོད་མི་སྤྱི་མཐུན་ཚོགས་པ་དང་མཉམ་འབྲེལ་གྱིས་བོད་ཀྱི་དུས་སྟོན་ཐེངས་27་པ་དེ་གོ་སྒྲིག་གནང་ཞིང་། བོད་ཀྱི་ཆོས་ཚོགས་དང་རིག་གཞུང་གི་མཛད་སྒོ་སྣ་ཚོགས་སྤེལ་བ་ལ་ས་གནས་ཨ་རི་བ་མང་པོ་གིས་དོ་སྣང་གནང་ཡོད་འདུག། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ས་གནས་ནས་གོ་སྒྲིག་ཚོགས་ཆུང་དང་སྒྱུ་རྩལ་བ་བཅས་ལ་བཀའ་འདྲི་ཞུས་ནས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་གི་རེད། མི་འབོར་76000་ཙམ་ཡོད་པའི་ཨ་མི་རི་ཀའི་ནུབ་ཕྱོགས་ཝ་ཤིང་ཊོན་མངའ་སྡེའི་སི་ཨེ་ཊལ་གྲོང་ཁྱེར་ནང་ཕྱི་ཟླ་8པའི་ཚེས་27་དང་28་ཉིན། སི་ཨེ་ཊལ་བསྟི་གནས་ཁང་དང་བོད་མིའི་སྤྱི་མཐུན་ཚོགས་པ་མཉམ་འབྲེལ་གྱི་ཐོག་ནས་ཏོག་དབྱིབས་ནད་ཡམས་ཁྱབ་གདལ་བྱུང་ནས་ལོ་2་སོང་བའི་རྗེས་ད་རེས་དུས་སྟོན་དངོས་སུ་འཚོགས་པར། ཉིན་གྲངས་གཉིས་ཀྱི་རིང་ལ་བོད་ཀྱི་དུས་སྟོན་ཚོགས་ཡུལ་དུ་ཕེབས་མཁན་མི་གྲངས་2000་ཙམ་བྱུང་ཡོད་པ་བོད་མིའི་སྤྱི་མཐུན་ཚོགས་པའི་རྒྱུན་ལས་འཕྲིན་ལས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། རོ་བར་ནེ་ལམ་སི་ལགས་ནི་བོད་ཀྱི་དུས་སྟོན་གོ་སྒྲིག་གནང་མཁན་གྲོང་སྡེ་ལྷན་ཚོགས་ཀྱི་ཁྱབ་ཁོངས་སི་ཨེ་ཊལ་བསྟི་གནས་ཁང་གི་ངེས་སྟོན་པ་ཡིན་པ་རེད། The beauty of Tibet Fest is that it gives people an opportunity to share their culture. བོད་ཀྱི་དུས་སྟོན་འདི་ནི་ས་གནས་མང་ཚོགས་ལ་ངོ་སྤྲོད་གནང་རྒྱུའི་ཆེད་དུས་སྟོན་འཚོགས་བཞིན་པ་ཁག་24ཁོངས་ནས་གཅིག་ཡིན་པ་དང་། བོད་ཀྱི་དུས་སྟོན་འདི་བརྒྱུད་བོད་ཀྱི་རིག་གཞུང་ས་གནས་མང་ཚོགས་ལ་ངོ་སྤྲོད་ཐུབ་ཀྱི་ཡོད་ཅིང་། འདི་ཡི་བརྒྱུད་རིག་གཞུང་བྱེ་བྲག་པ་སོ་སོ་དང་མི་རིགས་མང་པོ་མཉམ་གནས་འཆམ་མཐུན་གོང་བུ་གཅིག་སྒྲིལ་བཟོ་རྒྱུར་ཕན་ཐོགས་སྒྲུབ་ཀྱི་ཡོད་པ་གསུང་གི་འདུག། སི་ཨེ་ཊལ་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་དཀོན་མཆོག་མགོན་པོ་ལགས་ཀྱིས་གསུངས་ན། དུས་སྟོན་ཚོགས་ཡུལ་འདི་གྲོང་ཁྱེར་དཀྱིལ་དབུས་སུ་འགྲེམས་སྟོན་ཁང་དང་། ཡུལ་སྐོར་བ་སོགས་ཡོང་སའི་བསྟི་གནས་ཉེ་འགྲམ་འཁེལ་བའི་མི་མང་འབོར་ཆེན་ལ་སྙོབ་ཐུབ་པའི་ཁྱད་ཆོས་ལྡན་ཡོད་པ་འགྲེལ་བརྗོད་གནང་གི་འདུག། རྣམ་པ་ཚོས་གཟིགས་དང་ར། ད་ལྟའི་སྒོར་གཞས་འགྲོ་བཞིན་པ་རེད་ར། ཨ་ནི་དེ་ང་ཚོ་གི་ད་འདི་ང་ཚོ་གི་Seattle Center ང་ཚོ་གི་ཚོགས་ས་ཡོད་ན་མེད་ན་དེ་རེད། ཨ་ནི་འདི་ང་ཚོ་གི་ད་Tourist Center ལབ་ཡོད་ར། ད་ང་ཚོ་ཕྱི་ལོགས་ནས་མི་ཡོང་ས་ས་ཆ་གནད་འགག་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་ཕྱི་ལོགས་ལ་འདི་ནས་ཕྱི་ལོགས་ལ་ཕེབས་པ་ཡིན་ན་ང་ཚོ་Seattle Space Needle དང་ཨ་ནི་འདི་ནས་Art གི་མིའུ་ཛི་ཡམ་འདི་ནས་མང་པོ་ཡོད་རེད། ཨ་ནི། དུས་སྟོན་འདི་ནི་དང་ཐོག་ཕྱི་ལོ་1995་ལོར་སི་ཨེ་ཊལ་གྲོང་ཁྱེར་དུ་བོད་མི་ཉུང་ཤས་ལས་མེད་པའི་སྐབས་ནས་ཞྭ་སྒབ་པ་ཀྲི་ཀྲི་ལགས་དང་གཡུ་ཐོག་ཚེ་རིང་ཆོས་སྒྲོན་ལགས་སོགས་ཀྱིས་སྣེ་ཁྲིད་དེ་ས་གནས་བོད་མི་ཚོས་མཉམ་རུབ་ཞུས་ནས་ད་བར་དུས་སྟོན་འཚོགས་པ་ཐེངས་27པ་དེ་ཆགས་ཡོད་ཅིང་། ལས་རིམ་འདིའི་ནང་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་བྱེད་རྒྱུར་བོད་མི་གཞོན་སྐྱེས་ཚོར་ཡང་གོ་རྟོགས་ཉམས་གསོག་གི་གོ་སྐབས་ཤིག་ཏུ་གྱུར་ཡོད་པ་རེད། ལྷ་རིས་གྲགས་པ་ལགས་ནི་ཟློས་གར་ཚོགས་མི་ཟུར་པ་ཞིག་ཡིན་ཞིང་། ད་བར་བོད་ཀྱི་དུས་སྟོན་ཐོག་ལོ་5་རིང་བསྟུད་མར་མཉམ་ཞུགས་གནང་མྱོང་ཡོད་འདུག། ཨ་ནི་དམིགས་བསལ་གྱི་ང་རང་ཚོ་སི་ཨེ་ཊལ་གཟའ་མཇུག་སློབ་གྲྭ་གཅིག་པོ་མ་རེད། ང་རང་ཚོ་ཉེ་འགྲམ་དུ་ཡོད་པའི་པོར་ཊི་ལེན་རྒྱལ་ས་ནས་གཟའ་ཉི་མའི་གཟའ་མཇུག་སློབ་གྲྭ་དུ་མཉམ་ཞུགས་གནང་ཡོད་རེད། འདི་འདུག་ལྟ་དུས་ང་རང་ཚོ་ཕྲུ་གུ་བོད་པའི་ཕྲུ་གུ་གཞོན་སྐྱེས་མང་པོ་ཅིག་འདུག་མཉམ་ཞུགས་གནང་དུས་སེམས་ནང་ཚོར་བ་མ་འདྲ་ཞིག་སླེབས་ཀྱི་འདུག། ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག། འདི་དཔེ་དགའ་པོ་བྱུང་སོང་། ད་ག་ནང་བཞིན་ང་ཚོ་དེ་ཟློས་གར་ཟུར་པ་འཁྲབ་སྟོན་པ་མི་ལྔ་ཅིག་འདུག་ད་ལན་2022་པའི་བོད་ཀྱི་དུས་ཆེན་ལ་ཡང་མཉམ་ཞུགས་གནང་ཐུབ་པ་བྱུང་སོང་། དུས་སྟོན་ཚོགས་ཡུལ་ཨ་རིའི་ཝ་ཤིང་ཊོན་མངའ་སྡེའི་སི་ཨེ་ཊལ་གྲོང་ཁྱེར་འདི་བཞིན་ཨོ་རི་གོན་མངའ་སྡེའི་པོར་ཊི་ལེན་གྲོང་ཁྱེར་གྱི་ཉེ་འདབས་སུ་འཁེལ་གྱི་ཡོད་པ་ལྟར། པོར་ཊི་ལེན་ནས་བོད་མི་མི་ཉུང་བ་ཞིག་ཕེབས་བཞུགས་གནང་ཡོད་འདུག། དེའི་ཁོངས་སུ་བློ་བཟང་དོན་གྲུབ་ལགས་ནི་པོར་ཊི་ལེན་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་ཞིག་ཡིན་ཞིང་། ཁོང་གིས་དུས་སྟོན་འདི་བརྒྱུད་ཕྱི་ནང་གཉིས་ཀར་དོན་གནད་མང་པོ་ཞིག་གི་ཐོག་ནས་ཞབས་འདེགས་སྒྲུབ་ཐུབ་ཀྱི་ཡོད་པའི་མྱོང་ཚོར་བྱུང་འདུག། ཨ་ནི་སྤྱི་བཏང་ང་ཚོ་འདི་བོད་པ་ཚོ་ལ་ད་འདི་རིག་གཞུང་སྲུང་སྐྱོབ་བྱེད་ཀྱི་རེད་ཟེར་བ། འཛིན་བཟུང་བྱེད་ཀྱི་རེད་ཟེར། ཡིན་ནའི་ ད་ཕྱི་གི་ང་ཚོའི་གི་དགྲ་རྒྱ་མི་ཡིན་རེད་བ། འོ་འདི་ལ་ད་ང་ཚོའི་གི་ངོ་རྒོལ་གྱི་རྣམ་པ་ཅིག་རེད་ཅིག་བཤད་ན། ཨ་རིའི་སི་ཨེ་ཊལ་གྲོང་ཁྱེར་དུ་1960་རེ་གྲངས་ནང་དཔལ་ས་སྐྱ་ཕུན་ཚོགས་ཕོ་བྲང་གི་ས་སྐྱ་བདག་ཆེན་རིན་པོ་ཆེ་མཆོག་གི་སྐུ་འཁོར་དང་བཅས་པ་ཕེབས་ཏེ། ཁུལ་དེར་བོད་མི་ཉུང་ཤས་ལས་མེད་ན་ཡང་། ཕྱི་ལོ་1991་ལོར་ཨ་མི་རི་ཀར་བོད་མི་1000་གནས་སྤོས་ཁོངས་ནས་བོད་མི་གནས་སྤོ་བྱེད་མཁན་ཁ་ཤས་བྱུང་བའི་རྗེས། ད་ལྟའི་ཆར་ས་གནས་སུ་བོད་མི་400་ལྷག་ཙམ་ཡོད་པའི་ཚོད་དཔག་གནང་གི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨ་རིའི་ནིའུ་ཡོག་ཏུ་བོད་ཀྱི་དུས་ཆེན་ཞེས་པའི་ཁྲོམ་འདུ་འདུ་འཛོམས་ཤིག་ཐོག་མ་འགོ་ཚུགས་ཀྱི་ཡོད་འདུག་གནས་ཚུལ་འདི་སྐོར་ས་གནས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱིས། ང་ཚོ་མི་རིགས་འདི་མི་འབོར་ཉུང་ཉུང་ཞེ་པོ་ཞིག་རེད། འཛམ་བུ་གླིང་ལ་དུ་ཁ་གྲམ་བསྡད་རེད། དེ་འདྲ་ཡིན་པའི་ཆ་ནས་ད་ང་ཚོ་འདས་པའི་ལོ་མང་པོ་ཅིག་རྒྱུན་ལས་རབ་དང་རིམ་པ་སྐུ་ལས་བསྐྱོན་བྱས་རེད། དོན་གཅོད་རབ་དང་རིམ་པ་སྐུ་ལས་བསྐྱོན་ནས་ང་ཚོ་ཡིན་ན་ནིའུ་ཡོག་གྲོང་སྡེ་རྒྱ་ཆེན་པོ་འདི་འདྲ་ལ་ང་ཚོ་སྤྱི་ཁང་འདི་འདྲ་ཡག་པོ་ཅིག་རེད་འདུག་གོ་དུས། དེ་འདྲའི་ཁོར་ཡུག་ནང་ལ་ང་ཚོ་གི་བོད་པའི་གི་ཆོས་རིག་གཞུང་ཞལ་ལག་འོ་དེ་ཚོ་ང་ཚོ་མཉམ་རུབ་ང་ཚོ་འཛོམས་བྱས། སྐད་ཡིག་ཡིན་ན་རེད། འོ་དེ་འདྲའི་ཅིག་བྱས་ན་ང་ཚོ་གི་ད་བོད་པའི་ཆོས་རིག་གཞུང་དེ་ཚོ་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཡོང་ཡ་ཆེད་དུ་ང་ཚོ་འདུག་སེ་མཉམ་འཛོམས་བྱེད་དགོས་གཅིག་རེད། གཉིས་ནི་ག་རེ་ཟེར་ན་ང་ཚོ་གི་བོད་པའི་རིག་གཞུང་འདི་སྐུ་མདུན་ནམ་རྒྱུན་དུ་བཀའ་སློབ་གནང་བ་ནང་བཞིན་རེད། ང་ཚོ་འདི་ཁྱབ་སྤེལ་བཏང་ཡ་ཆོག་ར། འདི་ཁྱབ་སྤེལ་བཏང་ན་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་གི་ད་ལྟ་ཅིག་ཐུགས་ཀྱི་དམ་བཅའ་བཞི་འདི་ཡིན་ན་དངོས་གནས་རླབས་ཆེན་པོ་རེད། ད་དེ་ཚོའི་ནང་ང་ཚོ་མ་འོངས་པ་ད་ཅིག་བོད་ཀྱི་དུས་སྟོན་འདི་བསྟུན་ནས་ང་ཚོ་འཛམ་གླིང་ལ་ང་ཚོ་ཁྱབ་སྤེལ་བཏང་ཡ་དེ་གལ་ཆེན་པོ་ཆགས་འདུག་དེ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེར་ན་ཁྲོམ་སྟོན་མཁན་མང་པོ་ཞིག་རེད་དེ། ཁོ་རང་ཚོ་གོ་སྐབས་ཡོད་མ་རེད། དེ་འདྲའི་གོ་སྐབས་མེད་དུས་དེ་རིང་ཡིན་ན་ང་ཚོ་ད་དེ་ཁྲོམ་ར་ཁོ་རང་ལ་གཟིགས་མཁན་དེ་དུ་ས་ཁྲོམ་ར་གཟིགས་མཁན་30་སོ་གྲངས་ཤིག་འདུག་སེ་ཡོད་རེད། དེ་འདྲ་ཡིན་པ་བཞིན་ད་མ་འོངས་པ་ང་ཚོ་ལས་གཞི་དེ་ཚོ་ང་ཚོ་ལོ་ནས་ལོ་ང་ཚོ་ཡར་རྒྱས་བཏང་ཡ་ང་ཚོ་འཆར་གཞི་ཡོད། ཐེངས་འདིའི་བོད་ཀྱི་དུས་ཆེན་ཞེས་པའི་ཁྲོམ་འདུའི་ནང་ཆ་ཤས་ལེན་མཁན་གྱི་ཚོང་པ་ཁག་30་ལྷག་ཡོད་པ་བཞིན། དེའི་ཁྲོད་བོད་ཕྱི་ནང་གཉིས་སུ་རང་ལུས་མེར་སྲེག་གཏོང་མཁན་གྱི་མཚན་གྱི་རི་མོ་བྲིས་ཡོད་པའི་སྟོད་གོས་ཚོང་འགྲེམས་བྱེད་མཁན་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་ཟེར་ན། ད་ལྟ་བར་དུ་ད་སྐུ་ལུས་ལུས་སྲོག་བཏང་མཁན་ཡོད་ར། ཁོ་རང་ཚོ་ཚང་མ་ག་ཅིག་མཚན། ཨ་ནི་ངེད་ཀྱིས་དེ་ལ་མཆོད་མེ་གི་བཟོ་ལྟ་བྱས། ཨ་ནི་དེ་ཅིག་ཁོ་རང་ཚོ་ལ་ཌེ་ཌི་ཀེ་ཤན་འདྲ་བོ་བྱས། ཨ་ནི་ཁོ་རང་ཚོ་ད་ཁོ་རང་ཚོ་རང་དབང་གི་ཆེད་དུ་ད་གང་ག་ལོ་ད་འཐབ་རྩོད་གནང་དགོས་ར། དེ་བྱས་ནས་ད་ཁོ་རང་ཚོ་ལ་ཌེ་ཌི་ཀེ་ཤན་གྱི་ཆེད་དུ། ཨ་ནི་ད་འདི་ང་རང་ག་རེ་བསམ་བློ་ག་རེ་ཡོད་ཟེར་ན། ཨ་ནི་མི་ག་ཚོད་གོན་ཐུབ་ཐུབ། ཊི་ཤར་འདི་ག་ཚོད་བཙོང་ཐུབ་ཐུབ། འོ་འདི་འཆར་གཞི་བྱེད་དགོས། ཨ་ནི་དེ་འདྲ་སོང་ཙང་ཨ་ནི་ད་འདི་པི་ལེཊ་ཕོམ་ད་ལྟ་འདི་གོ་སྐབས་འདི་རག་པ་འདི་ཨ་ནི་ཊི་བེཊ་ཕེསི་འདི་ཚོགས་པ་འདི་དཔེ་ཡག་པོ་བྱུང་སོང་། ཨ་ནི་ཅ་ལག་འདི་ཚོ་བདག་པོ་ཉར་ཡས་འདྲ་བོ་དང་། ཨ་ནི་འདི་མིན་པའི་ཡང་ཅ་ལག་གཞན་པ་འདི་ཚོ་ག་འདྲ་ཡིན་ན་བོད་པའི་ཁྲོམ་ར་འདི་ཚོ་མཐོང་ཡོང་དུས་སོ་སོའི་བོད་པ་འདི་ནས་མར་ཅིག་ཉོ་བ་ཡིན་ན། ང་ཚོ་ཅ་ལག་གོ་ནི་གོ་རེ་འདི་ནས་ཉོ་བ་ཡིན་ན་བོད་པའི་བོད་པ་ནང་ལོགས་ལ་རོགས་པ་བྱེད་ཡས་དང་། ཨ་ནི་ང་ཚོ་མ་འོངས་པ་ལ་ཡ་ད་འདི་འདྲའི་ང་རང་ཚོ་བོད་པ་གཅིག་པོ་མ་ཡིན་པ་བྱས་མ་འདི་ཁྱབ་བསྒྲགས་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་སྐྱོ་གི་འདི་བ་ལ་ཡོད་སྐྱོ་གི་ཕྱི་རྒྱལ་ཁག་ལ་ཡ་མ་ཁྱབ་བསྒྲགས་འགྲོ་བྱས་བྱས། ཨ་ནི་ཚང་མས་གི་ཉོ་བ་ཡིན་ན། ཨ་ནི་ཐ་ན་བོད་པའི་གི་ད་ང་ཚོ་ད་ལྟ་བོད་པ་ཡིན་པའི་རྟགས་དང་མཚན་མ་འདྲ་བོ་ལབ་དགོས་ར་ག་རེ་ཡིན་ན་འདི་ཚོ་ཚང་མ་ཡག་པོ་སྟོན་ཡས་ལ་ཅ་ལག་འདི་ཚོ་གལ་ཆེན་པོ་འདྲ་བོ་ཞིག་ཆགས་ཀྱི་འདུག་དེ་ཚོ་ཡིན་ཙང་ངས་གི་ད་རིང་འདི་སླེབས་སྐྱོ་འདི་ལ་གོ་སྒྲིག་བྱས་པ་འདི་ལ་ཨ་ནི་སྤྱི་མཐུན་ཚོགས་པའི་འགན་འཁྱེར་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།